ལོ་2017 ཟླ་བ་7པའི་ཚེས་22ཉིན། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་སྐུ་ཞི་བར་གཤེགས་ནས་ལོ་ངོ་20འཁོར་བའི་དུས་ཚེས་དང་སྟབས་བསྟུན་ནས། མཁས་དབང་དུང་དཀར་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་པས། སྐུ་མགྲོན་གཙོ་བོ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་མཁས་དབང་བྱམས་པ་བསམ་གཏན་མཆོག་རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་དབུ་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་མཆོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་མཆོག་དེ་ག་ནང་བཞིན་གྱི་སྐུ་མགྲོན་རྣམ་པ་དང་། ས་རཱ་མཐོ་སློབ་ཀྱི་སློབ་དཔོན་བགྲེས་གཞོན་རྣམ་པ། ལས་བྱེད་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་གི་མཛད་སྒོའི་མཛད་རིམ་ཁག་སྙན་སྒྲོན་ཞུ་ཆོག་པ་བཅས། མཛད་རིམ་དང་པོ་ཕྱག་ཚོད་10པའི་ཐོག་སྐུ་མགྲོན་རྣམ་པ་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དབུ་ལས་དགེ་སློབ་དང་བཅས་པ་བགྲོ་གླེང་གནང་ཡུལ་དུ་བཞུགས་གྲལ་འཁོད་རྒྱུ་ཡི་མཛད་རིམ་ལེགས་གྲུབ་ཟིན་པ་དང་། མཛད་རིམ་གཉིས་པ། སྐུ་མགྲོན་གཙོ་བོ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་མཁས་དབང་བྱམས་པ་བསམ་གཏན་ལགས་ནས་སྣང་གསལ་དབུ་འབྱེད་གནང་ཡོད། ཐུགས་རྗེ་གནང་། མཛད་རིམ་གསུམ་པ། དུང་དཀར་རྗེས་དྲན་ཚོགས་ཆུང་གི་འཐུས་མི་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་སྟོབས་ལགས་ཀྱིས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གི་མཛད་རྣམ་དང་འབྲེལ་ནས་དུང་དཀར་རྗེས་དྲན་གོ་སྒྲིག་ཞུ་དགོས་པའི་དགོས་དམིགས་སྐོར་གསུང་བཤད་གནང་ཡོད། དེ་རིང་འདི་གར་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་མཆོག་སྐུ་ཞི་བར་གཤེགས་ནས་ལོ་20ཧྲིལ་པོ་འཁོར་བའི་གི་རྗེས་དྲན་གྱི་མཛད་སྒོའི་ཐོག་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་རིག་པའི་སློབ་དཔོན་མཁས་དབང་བྱམས་པ་བསམ་གཏན་ལགས་དང་། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁས་དབང་བཀྲ་ཤིས་ཚེ་རིང་ལགས་གཙོས་པའི་མཁས་དབང་རྣམ་པ། དེ་ག་ནང་བཞིན་གཉུག་མར་གནས་པའི་ས་རཱ་མཐོ་རིམ་སློབ་གཉེར་ཁང་གི་དགེ་ལས་སློབ་གཉེར་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་མཆོག་མྱ་ངན་ལས་འདས་རྗེས་ལོ་20འཁོར་བའི་གི་རྗེས་དྲན་དེ་འདྲ་ཅིག་གོ་སྒྲིག་ཞུ་དགོས་ཀྱི་གནད་འགག་གཙོ་བོ་ལོ་གཅིག་ང་རང་ཚོ་གཅིག་ནས་སྔ་རབས་བོད་པའི་གི་གོམས་གཤིས་ལ། སྔོན་བྱོན་མཁས་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན་བཤད་སྲོལ་གཅིག་དེ་ག་ནང་བཞིན། བྱ་བ་ཁ་ཆེ་ཕ་ལའི་བསླབ་བྱའི་ནང་ལ། བྱ་བ་ཅན་ལ་བཀའ་དྲིན་མ་བྱས་ན་ཨ་ནི། བྱ་བ་ཇི་སྙེད་བྱས་རྗེས་བཞག་མཁན་དང་ཉུང་དུ་ཉུང་དུ་འགྲོ་གི་རེད་གསུངས་ཡིན་གྱི་དེ་འདྲའི་གི་གསུང་སྲོལ་དེ་འདྲ་ཡོད་རེད། ཙམ་མ་ཟད་པའི་ང་རང་ཚོ་བོད་པའི་གི་སྲོལ་རྒྱུན་ནང་ལ་ཨ་ནི་སོ་སོའི་བླ་མ། དགེ་བའི་བཤེས་གཉེན་འདི་ཚོ་ལ་མྱ་ངན་ལས་འདས་ན་རྗེས་དྲན་བྱས་དང་མྱ་ངན་གྱི་རྩོམ་ཡིག་བྲིས་ཀྱི་ལུགས་སྲོལ་དེ་འདྲ་ཞིག་དར་བསྡད་ཡོད། གནས་ཚུལ་དེ་འདྲ་ལ་བརྟེན་རྗེས་དུང་དཀར་རིན་པོ་ཆེ་གི་དངོས་དང་བརྒྱུད་པའི་གི་སློབ་མ་སྐོར་ཞིག་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་དེ་རིང་གི་མཛད་སྒོ་དེ་འདྲ་ཞིག་དབུ་འཛུགས་ཞུས་པ་ཡིན། ད་ངས་གཞི་རྩའི་གི་མཁས་དབང་རྣམ་པས་བཀའ་སློབ་ཕེབས་ཀྱི་རེད་བསམ་གྱི་འདུག་དུང་དཀར་རིན་པོ་ཆེ་གི་སྐུ་ཚེའི་ནང་གི་དངོས་གནས་ཀྱི་གནས་ཚུལ་དམིགས་བསལ་ཅན་ཁ་ཤས་ཤིག་ད་དེ་རིང་གི་རྗེས་དྲན་དེ་དང་སྟབས་བསྟུན་ཞིག་མཛད་རྣམ་གྱི་ངོ་སྤྲོད་ཞུས་ན་བསམ། སྤྱིར་བཏང་དེ་རིང་གི་གནས་ཚུལ་འདི་ལྟ་བུ་ཞིག་དུང་དཀར་རིན་པོ་ཆེ་གིས་དག་པ་ལྷ་ཡུལ་ནས་གཟིགས་པ་ཡིན་ན་དངོས་གནས་ཀྱི་ཐུགས་ལ་དགྱེས་ཚོར་དང་གསོན་མི་ཡུལ་དུ་བཞུགས་པའི་དུས་སྐབས་ནང་ལ་ཁོ་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་སྐུ་ཚེ་ཧྲིལ་པོ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་སྐུ་ངལ་བསྐྱལ་བ་སྐུ་ལས་གནང་བ་དེ་དང་། དེའི་ཐོག་ལ་ནི་སྐུ་ཚེ་བསྐྱལ་བ་དེ་དངོས་གནས་ཀྱི་འགྲིག་ཤག་དགོངས་ཡ་གི་དགོངས་པ་དེ་འདྲ་ཞིག་འཁོར་གྱི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན། དེ་རིང་གི་ང་ཚོའི་གི་མཁས་དབང་རྗེས་དྲན་ཚོགས་ཆུང་གི་ངོས་ནས་གོ་སྒྲིག་ཞུ་དུས་སྐབས་སུ། རྣམ་པ་ཚོ་གི་ལས་དོན་ཚང་མ་ཆེ་ཤག་ཆུང་འགྱུར། སྤྱི་དོན་སྒེར་དོན་ཚང་མར་དཔེ་ཆ་བཞག་ན་ང་རང་ཚོ་གི་སྐུ་མགྲོན་གཙོ་བོ་རྒན་བྱམས་པ་བསམ་གཏན་ལགས་ཞུས་པ་ཡིན་ན། ཝཱ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་ལ་ཉེ་ཆར་རང་ལོ་རྒྱུས་གཙུག་ལག་རབ་འབྱམས་པ་བཙུགས་བྱས་ད་འགོ་བཙུགས་རེད་དེ། ཡིན་ནའང་སློབ་ཚན་ཁྲིད་གནང་ཡ་བྱུང་མི་འདུག་རྒན་ལགས་ལ་གསུང་གི་མི་འདུག་དེ་ང་ལ་གནས་ཚུལ་དེ་འདྲ་ཞིག་ཧ་གོ་སོང་། བྱས་ཙང་རྒན་ལགས་གདན་འདྲེན་ཞུ་དུས་སྐབས་སུ་ཡིན་པ་ཡིན་ན་ལ་ཧང་སང་བས་རྒྱག་རང་འགུལ་གྱི་ཐོག་ནས་ཡིན་དང་ཡིན་གསུང་ཡ་ཞིག་དེ་ག་ནང་བཞིན་རྒན་བཀྲ་ཤིས་ཚེ་རིང་ལགས་ཆ་བཞག་པ་ན་ད་ཨ་མྱེས་རྨ་ཆེན་ཡིག་ཚང་ཕར་གནས་སྤོས་བྱེད་ཀྱི་ཐོག་ལ་དེ་རིང་དང་སང་ཉིན་གྱི་དུས་ཚོད་གནང་ཡས་ཀྱི་གྲ་སྒྲིག་གནང་བཞིན་ཡིན་ན་དེ་གི་ལས་དོན་དེ་བཞག་ཞིག་གསུང་གི་ཆེད་མངགས། དེ་ག་ནང་བཞིན་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཐ་སྙད་རྩོམ་སྒྲིག་ཚོགས་ཆུང་གི་ད་འགན་འཛིན་རྒན་ཀརྨ་སྨོན་ལམ་ནས་དེ་ཕྱག་ལས་ཡས་སྒང་ལ་འགྲོ་དང་འགྲོ་བཞིན་པ་རེད། ཕྱོགས་མཐའ་ཁག་ནས་ཀྱི་ཐ་སྙད་གསར་བཟོ་གནང་མཁན་དེ་འདྲ་གདན་འདྲེན་ཞུས་ཤིང་། ཡིན་ནའང་གི་ལས་དོན་དེ་ཚང་མ་ལོ་ཨ་ནི་བཞག་གནང་བྱས་དེ་རིང་དེ་ཆིབས་བསྒྱུར་གནང་བ་འདི་ག་རང་ནས་གནས་ཚུལ་ག་རེ་ཞིག་ང་ཚོ་ལ་གསལ་པོ་ཆགས་ཐུབ་དགོས་རེད་ཟེར་ན། དུང་དཀར་རིན་པོ་ཆེ་གི་རྗེས་དྲན་ཞུ་དགོས་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ། དེའི་ལས་ཀ་དེ་ཆེ་ཤག་ཆུང་འགྱུར་བྱེད་ཀྱི་གནད་དོན་ཅིག་ཡིན་པ་ངོས་འཛིན་གནང་གི་ཡོད་རེད་བ། དེ་འདྲ་དེ་ནས་ཨ་ནི་ངས་རྒྱས་པོ་ཞེ་པོ་ཞིག་ཞུ་དགོས་མི་འདུག་བསམ། ད་ཡིན་པ་ན་དུང་དཀར་རིན་པོ་ཆེ་ལགས་ནི་དམིགས་བསལ་གྱི་ད་ཁྱད་ཆོས་ལོ་ཞིག་ག་རེ་གནས་སྟངས་དམིགས་བསལ་བ་དེ་འདྲ་ག་རེ་ཡོད་རེད་ཟེར་ན། སྤྱི་ལོ་1727་ལོ་ལ་སྐུ་འཁྲུངས། སྐུ་འཁྲུངས་རྗེས་རྒྱལ་བ་སྐུ་ཕྲེང་13་པའི་གི་ཨ་ནི་དུང་དཀར་སྐུ་ཕྲེང་བདུན་པའི་གི་ཡང་སྲིད་ལ་ངོས་འཛིན་གནང་། ཀོང་པོ་ཇོ་མོ་ད་སྒར་གྲྭ་ཚང་ཡང་ཞུ་གི་འདུག་འོ་དེ་ལ་ཨ་ནི་ད་ཁྲི་འདོན་གནང་བྱས། དེ་ནས་བྱས་རྗེས་ཡར་དབུས་ལ་སེ་ར་དགོན་པའི་ནང་ལ་ཨ་ནི་མདོ་སྔགས་གཉིས་ཆར་གྱི་ཐོག་ལ་མཁས་པའི་ཡང་རྩེ་སོན་དགེ་བཤེས་ལྷ་རམས་པ་དང་སྔགས་རམས་པ་བཏང་གནང་། ཙམ་མ་ཟད་པའི་རྒྱལ་བ་སྐུ་ཕྲེང་14་པ་ཨ་ནི་དགེ་བཤེས་དམ་བཅའ་ཡི་གུ་དེ་སྐབས་སུ་ཨ་ནི་ཡ་དགེ་བཤེས་དམ་བཅའ་གི་འདུལ་བའི་སྐོར་ལ་ག་ཟེར་ན་ད་རྩོད་རྒྱུགས་བཞེས་གནང་ནས་ཀྱི་དེ་འདྲའི་གི་ད་མཛད་པ་གནང་སྟེ་བསྐྱངས་ཡོད་རེད། ད་བོད་ལ་དུས་འགྱུར་བྱུང་བའི་རྗེས་ལ་ད་བོད་གཞིས་བྱེས་གཉིས་ལ་འགྱུར་རེད། བོད་པའི་གནས་སྟངས་ཛ་དྲག་ཞེ་པོ་ཆགས་རེད། ད་དུང་དཀར་རིན་པོ་ཆེ་གཙོས་ཀྱི་ད་ལྟ་ང་རང་ཚོའི་གཡས་གཡོན་དེ་ལ་བཤམས་བཞག་རྒྱུ་གི་ད་མཁས་དབང་རྣམ་པ་ཁོ་ཚོས་དངོས་གནས་དྲང་གནས་ཀྱི་སྲོག་འབེན་ལ་བཙུགས་བྱས་ཨ་ནི་བོད་པའི་སྐད་ཡིག་ཉར་ཚགས་བྱས་རྒྱུན་འཛིན་བྱས། དེ་ལྟ་བུ་ཆ་བཞག་ན་དེ་རིང་ང་ཚོས་དངོས་སུ་དུང་དཀར་རིན་པོ་ཆེ་ཆ་བཞག་པ་ཡིན་ན་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་གི་དགེ་རྒན་གནང་བྱས་ཨ་ནི་སློབ་མ་མང་པོ་ཞིག་གསོ་སྐྱོང་གནང་ཡོད། དཔེ་བཞག་ན་དུས་སྐབས་འདིའི་སྐབས་སུ་དུང་དཀར་རིན་པོ་ཆེ་གི་སྤྱིར་བཏང་ཁོ་རང་གི་ལྗགས་རྩོམ་པོད་བརྒྱད་དགུ་ཞེས་པ་རེད་དེ། ཡིན་ན་ལ་དེ་ཚང་མ་ལོ་ག་རེ་ཟེར་ན་སློབ་ཁྲིད་ཀྱི་གྲ་སྒྲིག་གི་ཞོར་ལ་བྲིས་གནང་རྒྱུ་མི་འདུག་ཆེད་ལས་རང་གི་རྩོམ་ཡིག་དེ་འདྲ་བསྐྱོན་གནང་ཞིབ་འཇུག་བྱེད་ཀྱི་ཁོ་རང་གི་དགོངས་གཞི་དེ་འདྲ་མི་འདུག་དོན་གྲུབ་རྒྱལ་གྱིས་དང་ཁྲེན་ཆིན་ཡི་གིས་དུང་དཀར་རིན་པོ་ཆེ་ལ་དེ་འདྲས་ཀྱི་རྩོམ་སྐུལ་གནང་ཡས་ཀྱི་འབད་བརྩོན་ཞུ་དུས་སྐབས་སུ་དུང་དཀར་རིན་པོ་ཆེས་བཀའ་ག་རེ་ཕེབས་འདུག་ཟེར་ན། དེ་འདྲ་མི་སྒེར་གྱི་རྩོམ་ཡིག་བྲིས་རྗེས་བསྡད་པའི་དུས་ཚོད་མ་རེད། བོད་རིགས་དང་རྒྱ་རིགས་ཀྱི་བོད་རིག་པ་བ་མང་པོ་གསོ་སྐྱོང་བྱས་རྗེས་ཕྱི་རབས་ཨ་ནི་བོད་རིག་པའི་མཁས་དབང་མང་པོ་ཞིག་ཐོན་ཐུབ་ཡས་ཀྱི་ལས་ཀ་རིག་གནས་རྒྱུན་འཛིན་བྱེད་ཡས་ཀྱི་དང་ལེགས་སྒྲིག་བྱེད་ཡས་དང་བརྒྱུད་སྤྲོད་བྱེད་ཡས་ཀྱི་གནད་འགག་གཙོ་བོ་དེ་རེད་གསུངས་རྗེས་མི་ཚེ་ཁོ་རང་སྐུ་ཚེ་ཁོ་རང་ཨ་ནི་བོད་རིག་པའི་ཞིབ་འཇུག་དང་བོད་རིག་པའི་ན་གཞོན་གསོ་སྐྱོང་བྱེད་ཀྱི་ཐོག་ལ་སྐུ་ལས་དེ་འདྲ་གནང་བཞག་དེ་ག་ནང་བཞིན་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ཡོད་ན་ད་དགེ་རྒན་ཆེན་མོའི་ཕྱག་ལས་གནང་བ་དང་ཀྲུང་གོ་བོད་རིག་པ་དང་རྒྱལ་སྤྱིའི་བོད་རིག་པའི་གི་ལས་འཛིན་གནང་ཡས་ཀྱི་དེ་འདྲས་ཀྱི་ཕྱག་ལས་མཛད་པ་མང་པོ་ཞིག་སྐྱོང་གནང་བཞག་ད་དེ་གི་ནང་བཞིན་དུང་དཀར་རིན་པོ་ཆེ་གི་སློབ་གསོ་གི་སློབ་ཁྲིད་གནང་བའི་བརྒྱུད་རིམ་ནང་ལ་དམིགས་བསལ་གྱི་ང་ཚོར་ཁྱད་ཆོས་ག་རེ་འདུག་ཟེར་ན། སྲོལ་རྒྱུན་གྱི་རིག་གནས་དང་དེང་དུས་ཀྱི་རིག་གནས་གཉིས་ལ་ག་རེ་ཟེར་ན་མཐུན་སྦྱོར་བྱེད་ཀྱི་ཐོག་ལ་དགོངས་པ་བཞེས་ཤུགས་ཆེ་པོ་ཞེ་པོ་བཞེས་གནང་ཤག་བསམ་གྱི་འདུག་དཔེ་ཆ་བཞག་ན་ང་རང་ཚོ་གི་དུང་དཀར་རིན་པོ་ཆེས་བརྩམས་བཞག་རྒྱུ་གི་གྲུབ་མཐའ་ཡིན་ན་རེད། དེ་ག་ནང་བཞིན་གྱི་ཆེད་རྩོམ་འདི་ཚོ་ཡིན་ན་རེད། དེ་ག་ནང་བཞིན་གྱི་དུང་དཀར་རིན་པོ་ཆེ་གི་ད་ཆོས་སྲིད་ཟུང་འབྲེལ་སྐོར་ནས་ཚང་མ་ལོ་ང་ཚོས་ཀྱི་ཀློག་པ་ཙམ་གྱིས་བརྡ་མ་འཕྲོད་པ་དང་དོན་མ་རྟོགས་པ་དེ་འདྲ་མེད་པར་ཤར་ཤར་མ་ནང་དོན་ཀློག་བཞིན་དུ་ཡོང་ཐུབ་ཀྱི་ཁྱད་ཆོས་དེ་འདྲ་འདུག་ད་དུང་དཀར་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་ག་རེ་ཟེར་ན། དུང་དཀར་རིན་པོ་ཆེའི་དགོངས་པའི་ཐོག་ལ་མར་ཁེ་སི་གི་དངོས་གཙོ་རྩོད་སྒྲུབ་རིག་པ་དང་ལོ་རྒྱུས་དངོས་གཙོ་སྨྲ་བའི་གི་ལྟ་བའི་ཐོག་ནས་ཞིབ་འཇུག་གནང་མཁན། ད་ཧ་ལམ་བོད་པའི་གི་སྤྱི་ཚོགས་ཟེར་ན་འདྲ་འདས་པའི་ལོ་རྒྱུས་ནང་ལ་དུང་དཀར་རིན་པོ་ཆེ་བོད་ཀྱི་ལོ་རྒྱུས་དེ་དངོས་གཙོ་རྩོད་སྒྲུབ་དང་ལོ་རྒྱུས་དངོས་གཙོ་སྨྲ་བའི་གི་ལྟ་བ་དང་དགོངས་པ་བཞེས་ཕྱོགས་ཐོག་ནས་རྩོམ་འབྲི་གནང་མཁན་ཟེར་ན་འདྲ་ཞིབ་འཇུག་གནང་མཁན་གྱི་བླ་སྤྲུལ་མཁས་དབང་ཐོག་མ་དེ་ཆགས་བསྡད་ཤག་བསམ་བསམ་འདྲ་ངས་ཀྱི་བལྟས་པའི་བརྒྱུད་རིམ་འདི་ལ་དེ་འདྲ་ཞིག་ཚོར་ཡོང་གི་འདུག་དེ་ག་ནང་བཞིན་གྱི་ད་དུང་དཀར་རིན་པོ་ཆེ་གི་གསུང་གི་སྐོར་ལ་ཡིན་ན་ཆོས་སྲིད་ཟུང་འབྲེལ་ལབ་མཁན་གཞི་རྩའི་གི་ང་ཚོ་ལ་བོད་པའི་སྤྱི་ཚོགས་ནང་ལ་གླེང་ཕྱོགས་རིགས་དེ་མང་པོ་བྱུང་རེད། དུང་དཀར་རིན་པོ་ཆེ་ལ་སྐུར་བ་འདེབས་མཁན་ཡང་བྱུང་རེད། བཙན་བྱོལ་ནང་ནས་བྱུང་རེད། བོད་ནང་ལ་ཡང་དེ་མ་འདོད་ཕྱིན་བྱུང་རེད། ཡིན་ན་ལ་ཡང་དུང་དཀར་རིན་པོ་ཆེ་གི་འདིའི་ནང་ལ་ཁོང་རང་གི་དགོངས་པ་དེ་ག་འདྲ་ཞིག་ཡོད་འདུག་ཟེར་ན། ད་རིག་གནས་གསར་བརྗེ་ཚར་བའི་རྗེས་ལ་བོད་ལ་ཁྱོན་ཡོངས་ནས་བོད་སིལ་བུ་ཆགས་པ་ནས་59བར་དུ་དཀྱུས་གཅིག་ལ་བྲིས་བཞག་རྒྱུ་གི་ཨ་ནི་ལོ་རྒྱུས་ཀྱི་ལྟ་དེབ་དེ་འདྲ་མི་འདུག་ད་ལོ་རབས་80 70ནང་ལ་རེད་བ། འོ་དགོངས་པ་འདི་འདྲ་ཞལ་ལ་བཞེས་བྱས་དེ་དཀྱུས་གཅིག་ལ་ལྟ་ཐུབ་མཁན་གྱི་དེབ་དེ་ད་དང་པོ་དུ་ཆགས་བསྡད་ས་རེད། བཙན་བྱོལ་ནང་ལ་ཆ་བཞག་ན་ད་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་76ནང་དུ་ལ་ད་པར་སྐྲུན་གནང་འདུག་ང་རང་ཚོ་བོད་ནང་ལ་དཀའ་ངལ་འདི་འདྲས་ཅིག་འོག་ནས་གནང་ཞིག་ཡིན་པ་ན་དེ་གི་དགོངས་པ་ཐམས་ཅད་ཟུང་དཀར་རིན་པོ་ཆེ་ཁོང་རང་གི་མེད་ཟེར། ད་རྗེས་ལ་རྒན་ལགས་པོ་ཚོ་གསུང་གནང་དོ་རེད། གསལ་བཤད་འདི་འདྲ་གནང་ཞིག་ད་དེ་ག་ནང་བཞིན་དུང་དཀར་རིན་པོ་ཆེ་གི་མཛད་པའི་གི་ནང་ནས་གལ་ཆེ་བ་གཅིག་བོད་ཕྱི་ལོགས་ལ་ཡོད་རྒྱུ་གི་ད་ང་རང་ཚོ་གི་བོད་པ་ཚོ་ལ་དངོས་གནས་ཀྱི་ཐུགས་ལ་བཞག་ཅིག་འབྲེལ་བ་གནང་ཡས་དེ་སྐུ་ལས་ཁག་པོ་ཞེ་པོ་ཅིག་འདུག་ག་རེ་ཟེར་ན་རྒྱ་མིས་སོ་པ་མང་པོ་བཏང་གི་ཡོད་རེད། མཁས་པའི་གི་མཚན་སྙན་ཡོད་རེད། དེ་འདྲ་ཅིག་རེད། ཡིན་ན་ལ་ཡང་བོད་ཕྱི་ལོགས་ལ་ཡོད་པའི་གི་ང་རང་ཚོ་གི་ད་དཔོན་འབངས་མཁས་དབང་འདི་ཚོ་ལ་ཕན་ཚུན་ཐུགས་འདྲིས་གནང་སྟེ་འབྲེལ་འདྲིས་གནང་ཞིང་བོད་ཀྱི་འབྲེལ་མཐུད་གནང་སྟེ་ལ་ཞེ་པོ་ཞིག་ཕྱག་ལས་གནང་ཞིང་། དཔེ་བཞག་པ་ན་རྒྱལ་བ་སྐུ་ཕྲེང་14པ་གོང་ས་མཆོག་ལ་ཡིན་པ་ན་ལོ་རབས་80ནང་ལ་དུང་དཀར་རིན་པོ་ཆེ་འཚོ་བཞུགས་སྐབས་སུ་ཕར་ཚུར་ཕྱག་བྲིས་དེ་འདྲ་གནང་འདུག་དེ་ག་ནང་བཞིན་དུང་དཀར་རིན་པོ་ཆེ་སྐུ་ཨ་རི་གི་ད་ལོས་ཨེན་ཇི་ལ་སྐུ་མྱ་ངན་ལས་འདས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དགེ་བཤེས་ལྷག་རྡོར་ལགས་འཚམས་འདྲི་ལ་བཏང་གནང་ཤག་ད་དེ་ག་ནང་བཞིན་ང་རང་ཚོ་རྒན་བཀྲ་ཤིས་ཚེ་རིང་ལ་སོགས་པ་ལ་ཚོ་རྒན་བྱམས་པ་བསམ་གཏན་ལ་སོགས་པ་ཚང་མ་ལ་ག་རེ་ཟེར་ན་ཐུགས་འདྲིས་ཡོད་པ་དང་ཕར་ཚུར་དངོས་གནས་ཀྱི་རིག་གཞུང་བརྗེ་ལེན་གནང་ཡ་དང་དེབ་བརྒྱུད་སྤྲོད་གནང་ཡ་དང་ཕྱག་དཔེ་ཆ་ཕར་ཚུར་བརྒྱུད་སྤྲོད་གནང་ཡ་གི་སྐུ་ལས་མང་པོ་ཞེ་པོ་ཞིག་བཞེས་ཤིང་ཐུགས་འགན་ཞེ་པོ་ཞིག་བཞེས་གནང་ཤག་ད་དེ་ག་ནང་བཞིན་དུང་དཀར་རིན་པོ་ཆེ་གི་དམིགས་བསལ་གྱི་ཁྱད་ཆོས་གཅིག་ཐུགས་དྲན་པ་བརྟན་པོ་ཞེ་པོ་ཞིག་ཨ་རི་གི་ད་ལོས་ཨེན་ཇི་གི་སྨན་ཁང་དེ་གི་སྨན་པ་ཚང་མ་ལོ་ཧང་སང་། ད་དེ་ང་ཚོ་གི་ཆོས་ཉམས་ལེན་གྱི་ཐོག་ནས་ཡོང་གི་ཡོད་ས་རེད། ག་རེ་ཟེར་ན་དུང་དཀར་རིན་པོ་ཆེ་སྨན་ཁང་ལ་བཞུགས་དུས་སྐབས་སུ་བིར་སྨན་ད་ང་ཚོ་གི་དྲན་པ་ཐོར་ཡས་ཀྱི་སྨན་དེ་འདྲ་ཕུལ་གནང་འདུག་ཤུགས་ཆེན་པོ་དེ་འདྲ། ཡིན་ནའང་དུང་དཀར་རིན་པོ་ཆེ་གིས་སང་ཉིན་གྱི་སྨན་པའི་གི་སྐད་ནས་དྲིས་དུས་སྐབས་སུ་ཨ་ནི་དྲན་པ་ཚང་མ་གསོས་གནང་གི་འདུག་ཁོ་ཚོ་ཡིད་མ་ཆེས་བརྟག་དཔྱད་བྱེད་དུས་སྐབས་སུ་ཨ་ནི་ཁ་སང་ནད་གཡོག་རྒྱུག་མཁན་གྱི་ཨེམ་ཆི་དེ་སུ་ཡིན་མིན་ད་ཇི་ལྟར་གི་འདུག་ཆ་ཚང་ལོ་གསུངས་རྗེས་སྨན་པ་ཚང་མ་ལོ་ཧང་སང་དགོས་དང་དད་པ་སྐྱེ་དགོས་སོ་བཟོས་ཤིང་། ད་དེ་ང་རང་ཚོའི་བོད་པའི་གི་བླ་མ་དགེ་བཤེས་ཚོ་གི་ག་རེ་ཟེར་ན་རྟགས་མི་གསལ་ཞིང་ཟེར་རེད་གསུངས་སོང་། ད་དེ་ག་ནང་བཞིན་རིན་པོ་ཆེ་གི་དམིགས་བསལ་གྱི་མཛད་པའི་སྐོར་ལ་ད་ཞུ་ཡས་མང་པོ་ཞེ་པོ་ཞིག་འདུག་སྟེ་ངས་ཀྱི་ད་དུས་ཚོད་བཀག་མ་བཀག་བྱས་ཤིང་རྒན་ལགས་ཁོང་ཚོ་ནི་ད་དངོས་གནས་ཀྱི་ཐུགས་འདྲིས་ཟབ་པོ་ཞེ་པོ་ཡོད་པ་རེད། ད་འདི་འདྲ་ཞིག་འདུག་སུ་དེའི་ཐོག་ལ་རྒྱས་ཤིང་རྒྱས་པ་ཞིག་གསུང་གནང་འདོད་ཀྱི་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་གནང་།